རྒྱས་སྐུ་ཁམས་བཟང་། ད་ལྟ་ང་ཡོད་ས་དེ་ནི་དགའ་ལྡན་ཤར་རྩེའི་ཐོས་བསམ་ནོར་གླིང་གྲྭ་ཚང་གི་འདུ་ཁང་གི་མདུན་ཐང་ལ་རེད། དེ་རིང་ང་ཚོ་དེ་ཡར་ཡོང་བྱས་གྲྭ་ཚང་འདི་གི་རྒྱུས་ལོན་ཆེད་ལ་ཡ་དགེ་བཤེས་ལྷ་རམས་པ་རྒན་ལུང་རིགས་ལྷག་པ་ལགས་དང་ལྷན་དུ་བཅར་འདྲི་གི་ལམ་ནས་དགོན་པ་འདི་གི་སྐོར་ལ་ཡ་ངོ་སྤྲོད་རྒྱུས་ལོན་བྱེད་ཐབས་བྱེད་ཀྱི་ཡིན། ཐོག་མར་དེ་ལ་རྒན་ལགས་འཚམས་འདྲི་ཞུ་བ་དང་སྦྲགས། རྒན་ལགས་ཀྱིས་རང་ཉིད་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས། ད་ང་ངོ་སྤྲོད་བྱས་པ་ཡིན་ན་སྐྱེས་ས་དེ་ཁམས་བྲག་གཡབ་བྱས། ཡིན་1992ལོ་རྒྱ་གར་དུ་འབྱོར། དེ་ལོ་དེ་ག་རང་ད་གྲྭ་ཚང་དུ་ནང་ལ་ཆོས་ཞུགས་བྱས། དེ་སློབ་གཉེར་འདྲ་བོ་བྱས། དེ་ནས་2015ལོ་ལ་ད་དགེ་བཤེས་ཐོན་བྱུང་། དེ་འདྲ་ཅིག་ཡིན། ལགས་སོ། ད་དེ་ནས་ཨ་ནི་རྒན་ལགས་ཀྱིས་ད་དགའ་ལྡན་ཤར་རྩེ་གི་གྲྭ་ཚང་དེ་ཐོག་མར་ག་འདྲས་ཕྱག་བཏབ་ཡོད་མེད་དང་། དེའི་རྗེས་ལ་ཡང་ཡར་རྒྱས་ག་འདྲས་ཕྱིན་ཡོད་མེད་སྐོར་ལ་ཡང་ཅིག་གསུངས། ད་ཤར་རྩེ་གྲྭ་ཚང་དེ་ཕྱག་བཏབ་ཉིན་དེ་ད་དང་པོ་དེ་དགའ་ལྡན་དགོན་པ་དེ་ཉིད་འཇམ་མགོན་བླ་མ་ཙོང་ཁ་ཆེན་པོ་གི་1309ལོ་ལ་བཅུ་མེད་དགུ་ལོ་ལ་ཕྱག་བཏབ་གནང་བ་རེད། དེ་དུས་སྐབས་དེ་དུས་ལ་ད་ཤར་རྩེ་གྲྭ་ཚང་ཟེར་དམིགས་བསལ་གྱི་དེ་འདྲ་ཡོད་ས་མ་རེད། དེ་འཆད་ཉན་བྱེད་ས་གང་ག་རུག་རུག་གཅིག་ཏུ་བྱས་ནས་འཆད་ཉན་བྱས་བསྡད་ཡོད་ས་རེད། དེ་ནས་19ལོ་ལ་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དགོངས་པ་རྫོགས་ཚར་ནས། དེ་ནས་དགའ་ལྡན་ཁྲི་པ་མང་དེ་བྱས་དེ་འགོ་བཙུགས་དུས། མཁས་གྲུབ་རིན་པོ་ཆེ་གིས་དགའ་ལྡན་ཁྲི་པ་གནང་སྐབས་སུ་ལ་ད་འཆད་ཉན་མང་པོ་ཞེ་པོ་ཅིག་འདུས་ནས། ད་ཁོ་རུག་རུག་གཅིག་བྱས་པ་ཡིན་ན་དཀའ་ལས་ཁག་པོ་ཡོང་བ་ཡིན་ཙང་། གྲྭ་ཚང་འདྲ་པོ་ཁག་དྲུག་ཙམ་ལ་བགོ་བཤའ་བྱས་གནང་འདུག་བ། དེ་འདྲའི་གཅིག་ནང་ལོགས་ལ་ད་མཁས་གྲུབ་རིན་པོ་ཆེ་ཁོ་རང་གི་མངའ་ཁོངས་འདྲ་པོ་བྱས། དེ་གྲྭ་ཚང་དྲུག་བཙུགས་ལས་འདི་ཚོ་ནང་ལོགས་ལ་ད་ཤར་རྩེ་གྲྭ་ཚང་དེ་འགོ་བྱས་ཉིན་དེ། ཁོ་དག་པ་རྣམ་རྒྱལ་གྱི་ནང་ཚན་གནས་བརྟན་རིན་ཆེན་རྒྱལ་མཚན་ཟེར་ཁོང་རང་གིས་དེ་འགོ་གཙོ་འདྲ་པོ་བྱས་ནས་ཕྱག་བཏབ་གནང་བ་དེ་འདྲ་ཅིག་ཆགས་ཀྱི་རེད། ཕྱི་ལོ་འདྲ་པོ་བྱས་པ་ཡིན་ན་1430་སོ་གྲངས་དེ་འདྲ་ཅིག་འཁེལ་གྱི་ཡོད་རེད། ལགས་སོ། ད་དེ་ནས་ཕར་རིམ་པས་ཀྱི་འདི་ད་ཀྱི་གྲྭ་ཚང་དྲུག་ཡོད་པའི་ནང་ནས་བྱང་རྩེ་ནང་ལ་གྲྭ་ཚང་གཉིས་བསྡོམས། ཤར་རྩེ་ནང་ལ་གྲྭ་ཚང་གཉིས་བསྡོམས། གྲྭ་ཚང་གཉིས་ཆགས་རེད། དེ་ནས་ཡར་སློབ་གཉེར་བྱེད་མཁན་ད་ཕྱོགས་མཐའ་འདི་ག་ནས་ཡར་མང་རུ་མང་རུ་མང་རུ་ཅིག་འདུས་ལེན་དུས། བོད་ས་མ་ཤོར་ག་འདྲ་པོ་ཅིག་ཡིན་པ་ཡིན་ན་གྲྭ་པ་3000ལྷག་ཙམ་ཅིག་དེ་རེད། གྲྭ་ཚང་རང་ལ་སློབ་གཉེར་བྱེད་མཁན་ཅིག་ཡོད་རེད་ཟེར་གྱི་འདུག་འོ་དེ་འདྲ་བྱས་ཏེ་དེ་ནས་59རྗེས་ལ་ཚུར་རྒྱ་གར་ནང་ལ་བཙན་བྱོལ་དུ་ཕེབས་ནས། དེ་ནས་འདི་ང་ཚོ་འདི་ནས་ཡོད་མིན་ན་སྦག་ས་གི་གནས་བརྟན་བགྲེས་པ་ཟེར་ལབ་དགོས་རེད། སྦག་ས་ནས་འདི་ཚུར་ཕེབས་འབྱོར་གྲྭ་པ་130ལྷག་ཙམ་ཁོང་རང་ཚོ་གིས་དེ་བཙུགས་ནས། ད་དེ་འདྲ་བྱས་ནས་ཡང་བསླབ་པ་སློབ་གཉེར་རྒྱུན་བཙུགས་ནས། དེ་ནས་གྲྭ་ཚང་ཡང་མང་རུ་མང་རུ་འདྲ་པོ་བྱས། གྲྭ་ཚང་ཡིན་ན་དང་པོ་ཕ་གིའི་རྙིང་མ་ཁང་པ་བྱས། རྙིང་པ་དེ་དེ་ཕ་གི་ལ་ཡང་ཁང་པ་གསར་པ་གཅིག་བྱས། དེ་རྗེས་ད་གྲྭ་ཚང་མང་རུ་མང་རུ་འགྲོ་ལེ་འོང་དུས། དེ་རེད་མ་ཤོང་ནས་འདི་97དེ་འདྲ་ཅིག་ལ་འདི་གྲྭ་ཚང་གཙུག་ལག་ཁང་གསར་པ་དེ་ཕྱག་བཏབ་འཇོག་འོ་དེ་འདྲ་ཅིག་བྱས་ནས་ད་ཡར་རྒྱས་འགྲོ་ནས། ད་ད་ལྟ་ཡིན་ན་གྲྭ་པ་1000ལྷག་ལྷག་གི་དེ་འདྲའི་སློབ་གཉེར་གནང་དེ་འདྲ་ཅིག་ཆགས་བསྡད་རེད། ཡར་རྒྱས་འགྲོ་ཡ་ལ། ལགས་སོ་རྒན་ལགས། ད་དེ་ནས་རྒན་ལགས་ཀྱིས་ང་ཚོ་ཡ་ད་ལྟའི་ཕྱིའི་གཙུག་ལག་ཁང་དང་དེའི་ནང་གི་ཨ་ནི་ཅིག་འཆད་རྩོད་རྩོམ་གསུམ་ཟེར་ན་ཡང་འདྲ། ད་བཤད་སྒྲུབ་ལས་གསུམ་གྱི་ཐད་ལ་ཡ་ག་འདྲ་ཆགས་ཡོད་མེད་ཀྱི་ཨ་ནི་སྤྱི་ཡོངས་ངོ་སྤྲོད་ཞིག་གནང་རོགས། ད་དེ་ད་ལྟ་རྩིས་བྱས་པ་ཡིན་ན་ད་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ཕ་གི་ལ་དང་པོ་འདི་ཕེབས་དུས་རྙིང་མ་ཁང་པ་བྱས། ད་དེ་ནས་རིམ་པས་ཀྱི་འདི་ཅིག་གྲྭ་ཤག་རྫ་མ་ཁང་པ་བྱས། ད་ད་ལྟ་འདི་གཙུག་ལག་ཁང་གི་བཀོད་པ་ད་ལྟ་ང་ཚོ་གཟིགས་བསྡད་ཡ་འདི་ཡར་རྒྱས་འདི་འདྲ་ཅིག་བྱུང་ཡོད་རེད། ད་འདི་ནང་སློབ་གཉེར་བྱས་པ་ཡིན་ན་ད་འཆད་རྩོད་རྩོམ་གསུམ་ཅིག་དེ་རེད། ཐོག་ནས་བསླབ་པ་སློབ་གཉེར་གནང་དེ་རྒྱུན་བསྲིངས་ནས། ད་ད་ལྟ་ནི་ང་ཚོ་དཔེ་དེ་འདི་ནང་ལོགས་སློབ་གཉེར་བྱས་ཡར་ཐོན་འཇོག་དེ་རེད། ད་སྐྱབས་མགོན་རིན་པོ་ཆེ་གི་སྐུའི་གསུང་ཆོས་ཡིན་ན་རེད། དེ་ནི་ཝཱ་ར་ཎ་སི་གི་ཉེ་བའི་རིགས་བདག་ཟེར། དེ་འདྲའི་དགོན་པ་ཁག་གི་མཁན་པོ་དང་དཔེ་ཁྲིད་མཁན། འོ་དེ་འདྲའི་ཅིག་ཡར་ཐོན་ནས་མང་པོ་ཅིག་ཕེབས་ཐུབ་པ་དེ་འདྲ་བྱུང་ཡོད་པ། བསླབ་པ་སློབ་གཉེར་ཡིན་ན་ད་ཉིན་རེ་ཉིན་རེ་ཡར་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་བརྟེན་ནས་ཅིག་ཇེ་རེ་ཇེ་རེ་འགྲོ་ཡ། འོ་དེ་འདྲའི་ཅིག་ཆགས་ཡོད་རེད། ལགས། ད་ང་ཚོ་བོད་ནང་ལ་ཡིན་པ་ཡིན་ན་ཆོས་བརྒྱུད་གཅིག་ཡིན་པ་ཡིན་ནའི་ལས་གྲྭ་ཚང་སོ་སོའི་ནང་ལ་ཡང་ཅིག་ནང་གསེས་ཀྱི་ཡིག་ཆ་མ་འདྲ་བ་མང་པོ་འདུག་ཏོག་ཙམ་འདུག་ག་དེ་ཡིན་དུས་ཙམ་པ་ད་ང་ཚོ་ཤར་རྩེ་གྲྭ་ཚང་ལ་ཡང་ཅིག་མཚོན་པ་ཡིན་པ་ཡིན་ན་མཁས་པ་གང་གིས་ད་ཅིག་གཙོ་བོ་འདྲ་གཟིགས་གནང་གི་ཡོད་རེད་པས། འོ་དེ་ཤར་རྩེ་གྲྭ་ཚང་འདྲ་པོ་ཡིན་ན་ཆ་བཞག་པ་ཡིན་ན་ད་དེ་ཡང་ཡིག་ཆ་གི་ནང་ལོགས་ལ་ཡང་མི་འདྲ་བ་དེ་ལྔ་ཙམ་ཆགས་དགོས་རེད། ང་ཚོ་གཞུང་བཀའ་པོད་ལྔ་ཟེར། ཚད་མ་བྱས། ཕར་ཕྱིན་བྱས། དབུ་མ་བྱས། དེ་ནས་འདུལ་བ་བྱས། མཛོད་བྱས། དེ་བྱས་དུས་སྔོན་པཎ་ཆེན་བསོད་ནམས་གྲགས་པ་དགའ་ལྡན་ཁྲི་རབས་15པ་པཎ་ཆེན་བསོད་ནམས་གྲགས་པ་མ་ཕེབས་ཀྱི་སྔོན་ལ་ཤར་རྩེ་གྲྭ་ཚང་གི་ཕར་ཕྱིན་དང་ཚད་མ་གི་ཡིག་ཆ་དེ་གཙོ་བོ་དེ་མཁས་གྲུབ་རིན་པོ་ཆེ་གིས་གནང་གནང་དེ་བྱེད་ཀྱི་འདུག་དེ་ནས་དབུ་མ་གི་སྐོར་དེ་ད་རྗེ་རིན་པོ་ཆེ་གིས་གཙོ་བོ་དབུ་མ་དགོངས་པ་རབ་གསལ་བྱས། རྩ་ཤེ་ཊིཀ་ཆེན་བྱས། དེ་འདྲ་བྱས་གནང་དགོས་རེད། དེ་རེད། འོ་དེ་འདྲས་ཅིག་གནང་དགོས་ས་རེད། ད་དེ་ནས་པཎ་ཆེན་ཁྲི་རབས་དེ་རེད། དགའ་ལྡན་ཁྲི་རབས་15པ་པཎ་ཆེན་བསོད་ནམས་གྲགས་པ་ཕེབས་ནས་པཎ་ཆེན་བསོད་ནམས་གྲགས་པ་གི་གཞུང་བཀའ་པོད་ལྔ་ཐོག་ལ་ཡིག་ཆ་རྩོམ་ལེན་ཡོང་དུས། དེ་ནས་གྲྭ་ཚང་འདི་གི་ཐུན་མོང་མ་ཡིན་པའི་ཡིག་ཆ་འདྲ་པོ་གཙོ་བོ་དེ་ད་དེ་རེད། པཎ་ཆེན་བསོད་ནམས་གྲགས་པ་གི་ཡིག་ཆ་དེ་གཙོ་བོ་དེ་ལྟ་དགོས་རེད། དེ་ཕར་ཕྱིན་དང་དབུ་མ་དེ་ཚོ་དེ་བྱས། དེ་ནས་རྣམ་འགྲེལ་བྱས། འོ་དེ་ཚོ་དེ་བྱས། དེ་ནས་རྗེ་ཡབ་སྲས་གསུམ་གྱི་ཡིག་ཆ་དེ་ད་གི་གཙོ་མ་ཡིན་གྱི་ཡིན་བྱས། ད་དེ་ཅིག་ག་འདུལ་བ་གི་སྐོར་དེ་ད་ཀུན་མཁྱེན་མཚོ་སྣ་བ་གིས་མཛད་པའི་མཚོ་ཊིཀ་ཟེར་ནས་དམིགས་བསལ་ཡོད་རེད། ད་ཕལ་ཆེར་གྲྭ་ཚང་གང་ག་གཅིག་པ་ཆགས་དགོས་རེད། མཛོད་ཀྱི་སྐོར་འདྲ་པོ་ཡིན་ན་མཁྱེན་འཇམ་པའི་དབྱངས་མཛད་པའི་མངོན་པ་མཛོད། ད་ལྟ་ཆོས་ལུགས་རིས་མེད་ཀྱི་གཅིག་པ་ལྟ་དགོས་རེད། དེ་ཡིག་ཆ་གཙོ་བོ་དེ་གི་ཐོག་ལ་ད་བསླབ་པ་སློབ་གཉེར་གནང་དགོས་ཀྱི་ཡོད་རེད། ལགས་སོ་རྒན་ལགས། ད་དེ་ནས་ང་ཚོའི་ ད་ལྟ་དགོན་སྡེ་དེའི་ནང་ལོགས་ལ་ཡ་ཅིག་ནམ་རྒྱུན་མི་མང་རྣམ་པ་ལ་ཡ་མཇལ་ཁ་རག་ཡ་དཀོན་པའི་གི་ཅིག་སྐུ་གསུང་ཐུགས་རྟེན་འདྲ་ག་རེ། འོ་ད་དེ་ཞེ་དྲག་ཞེ་དྲག་དེ་ཚོ་གདན་འདྲེན་ཞུ་ཐུབ་ཡོད་ས་མ་རེད། ད་དེ་གདན་འདྲེན་ཞུ་ཚུལ་རྒྱུ་ད་ད་ལྟ་ང་ཚོ་རྩ་ཆེན་པོ་ཞེ་པོ་བརྩིས་ནས་ཉར་བསྡད་ཡ་དེ་རྒྱ་གར་ལི་མ་གི་ཟེར་ནས་རྒྱ་གར་ཤར་ལི་ཟེར་ལི་མ་གི་སྐུ་དེ་འདྲའི་ཐུབ་དབང་གི་སྐུ་དེ་འདྲའི་ཅིག་ཡོད་རེད་ཟེར་གི་འདུག་དེ་ནས་བཀའ་གདམས་པ་གི་བཀའ་གདམས་མཆོད་རྟེན་ཟེར་ཡ་དེ་འདྲའི་ཅིག་ཡོད་རེད་ཟེར་གི་འདུག་དེ་ང་ཚོ་དངོས་སུ་མཇལ་མ་མྱོང་། ད་དེ་ཚོ་རྩིས་སྤྲོད་འདྲ་པོ་དེ་ནས་རྩ་ཆེན་པོ་བྱས་ནས་དེ་མ་གཏོགས་ཡོངས་གྲགས་ཀྱི་འདི་ནས་འདུག་ནས་མར་བཤམས་གི་ཡོད་མ་རེད། དེ་བྱས་དེ་ནས་གསུང་རྟེན་གྱི་སྐོར་ལ་བྱས་པ་ཡིན་ན། 8000་པ་གསེར་རི། འོ་དེ་འདྲའི་ཅིག་ད་ད་ལྟ་བཙན་བྱོལ་ལ་ཚུར་གདན་འདྲེན་ཞུ་ཐུབ་པ་དེ་འདྲའི་ཅིག་ཡིན་ས། ལགས་སོ་ལགས། ད་ད་ལྟ་ང་ཚོ་བྱེས་ཀྱི་གདན་ས་དེ་ཡ་ཅིག་ད་ལྟ་སློབ་གཉེར་གནང་བཞིན་པའི་གི་དགེ་འདུན་པ་ག་ཚོད་ཡོད་མེད་དང་། ད་ག་ནང་བཞིན་གྱི་ད་ད་བར་ལ་ཡ་ཅིག་མདོ་སྔགས་གཉིས་ཀར་ཡ་ཅིག་མཐར་ཕྱིན་པའི་དགེ་བཤེས་ག་ཚོད་ཅིག་ཐོན་ཡོད། ད་འདི་ནང་ད་འདི་རྩིས་ཀྱི་དེ་བསླབ་པ་སློབ་གཉེར་གནང་བཞིན་པ་དེ་དགེ་འདུན་1000་དེ་འདྲ་ཅིག་ཡོད་རེད། 1000་ཅིག་ཡོད་རེད། ད་མི་སྒེར་ཆུང་ནས་སྔོན་འགྲོ་འཛིན་གྲྭ་ནས་ད་ལྟ་དགེ་ལུགས་རྒྱུགས་སྤྲོད་ཕེབས་བཞིན་པ་བར་དུ་བརྩིས་པ་ཡིན་ན་1000་ལྷག་ལྷག་ཅིག་དེ་འདྲ་བྱས། དེ་ནས་འདི་ནང་ཡང་མདོ་སྔགས་གཉིས་ཀ་གི་དེ་སློབ་གཉེར་མཐར་སོན་པའི་དགེ་བཤེས་ཀྱི་མཚན་རྟགས་བཞེས་ནས་དེ་འདྲ་བྱས་ནས་འདི་ནས་བཞུགས་བསྡད་པ་ཡིན་ན་རེད། ཕྱི་ལོགས་ཕར་ཕེབས་མཁན་ཡིན་ན་དེ་འདྲ་ཕར་ཚུར་གྱི་500་དེ་འདྲ་ཅིག་ཡོད་ཅིག་ཡོད་རེད། ལགས་སོ་ལགས། ད་ང་ཚོ་དགོན་སྡེ་འདིའི་ནང་གི་ཅིག་གྲྭ་རྒྱུན་གྱི་ཡོང་ཁུངས་ནི་ག་འདྲ་རུ་ཆགས་ཡོད། གྲྭ་རྒྱུན་ཡོང་ཁུངས་འདི་ད་མང་ཆེ་ཤོས་ཅིག་ད་ཁམས་དང་ཨ་མདོ་ཕྱོགས་ཆགས་བསྡད་ཡོད་རེད། ད་ད་ལྟ་འདི་ནི་གྲྭ་ཚང་འདི་ལ་ཁང་ཚན་11་ཡོད་རེད། ཁང་ཚན་11་ནང་ནས་རྡོ་ཁང་ཟེར་གཅིག་ཡོད་རེད། ད་རྡོ་ཁང་གི་དེར་ཁང་ཚན་གྱི་གྲྭ་རྒྱུན་ཡོང་ཁུངས་གཙོ་བོ་དེ་ཆ་འཕྲིན་བྱས། ཡང་སྟེང་བྱས། སྨིན་གླིང་བྱས། གངས་དཀར་ལུང་པ་ཟེར། དེ་ནས་རྗེ་ཐང་བྱས། ཁོང་ཚོའི་ལུང་ཚན་ལྔ་ཆགས་བསྡད་ཡོད་རེད། དེ་ནས་ཕོ་ཁང་ཟེར་ཡོད། ཕོ་ཁང་གི་གྲྭ་རྒྱུན་ཡོང་ཁུངས་གཙོ་བོ་དེ་སྨར་ཁམས་བྱས། ཡ་ར་བྱས། དེ་ནས་སྣང་བཟང་དེ་ཆགས་བསྡད་ཡོད་རེད། དེ་ནས་ཉ་རེ་ཡོད་རེད། ཉ་རེ་གི་གྲྭ་རྒྱུན་ཡོང་ཁུངས་གཙོ་བོ་དེ་བྲག་གཡབ་དང་གོ་འཇོ་དེ་ཆགས་བསྡད་ཡོད་རེད། དེ་ནས་གུང་རུ་ཡོད་རེད། གུང་རུ་གི་གྲྭ་རྒྱུན་ཡོང་ཁུངས་གཙོ་བོ་དེ་ད་དེ་རེད། ཁོ་ཤོ་སྟར་ལྷོ་གསུམ་ཕྱོགས་གུང་རུ་ཟེར། ད་ལྟ་གྲྭ་ཚང་གཞན་དག་ལ་ཡོད་རེད། དེ་གཅིག་པ་བྱས་དེ་ཆགས་བསྡད་ཡོད་རེད། དེ་ནས་ལྷོ་པ་ཡོད་རེད། ལྷོ་པ་གི་གྲྭ་རྒྱུན་ཡོང་ཁུངས་གཙོ་བོ་དེ་ཆབ་མདོ་བྱས། དེ་ནས་ཕར་ནག་ཆུ་ཕྱོགས་ལ་འབྲི་རུ་བྱས། དེ་ནས་སོ་ཤིང་ཡེ་ཤེས་བྱས། དེ་ནས་ཁྱུང་པོ་བྱས། སྡེ་དགེ། འོ་དེ་འདྲའི་ཅིག་ཡོང་ཁུངས་ཆགས་བསྡད་ཡོད་རེད། དེ་ནས་ཅོ་ནེ་ཟེར་ནས་ཡོད་རེད། ཅོ་ནེ་གི་གྲྭ་རྒྱུན་ཡོང་ཁུངས་གཙོ་བོ་དེ་ཨ་མདོ་ཅོ་ནེ་ཁོ་ལུང་པ་ཁོ་རང་གི་མིང་དེ་ཅོ་ནེ་བྱས། དེ་ནས་དེ་ཡོད་རེད། ག་ཟེར་ཟུང་ཆུ་ཟེར་གྱི་ཡོད་རེད། དེ་དེ་ག་ནང་བཞིན་རེད། ཨ་མདོ་གི་ཟུང་ཆུ་ཟེར་ཡ་ལུང་པ་དེ་ནས་ཡོང་ཁུངས་བྱས། དེ་ནས་ཐེ་བོ་ཟེར་གྱི་ཡོད་རེད། ཐེ་བོ་གི་གྲྭ་རྒྱུན་ཡོང་ཁུངས་གཙོ་བོ་དེ་དེ་ནས་ཡང་ཨ་མདོ་གི་ཐེ་བོ། དེ་བྱས་ཏེ་ཆགས་བསྡད་ཡོད་རེད། དེ་ནས་དེར་སོག་པ་ཟེར་གྱི་ཡོད་རེད། སོག་པ་ཁང་ཚན་ཟེར་དེ་གའི་གྲྭ་རྒྱུན་ཡོང་ཁུངས་གཙོ་བོ་ཨ་མདོ་ཆགས་བསྡད་ཡོད་རེད། ཨ་མདོ་ད་ད་ལྟ་འདི་དགའ་ལྡན་ཤར་རྩེ་གི་བླ་མ་དེར་ཨ་མཆོག་རིན་པོ་ཆེ་སྐུ་ཕྲེང་དང་པོ་དེ་གི་ཕྱག་བཏབ་མཆོག་ཨ་མཆོག་མཚན་ཉིད་ཀྱི་འོ་དེ་གའི་གྲྭ་རྒྱུན་ཡོང་ཁུངས་གཙོ་བོ་ཅིག་ཆགས་བསྡད་ཡོད་རེད། དེ་ནས་མངའ་རིས་ཀྱི་མངའ་རིས་ཁང་ཚན་ཟེར་མངའ་རིས་ཀྱི་ཅིག་ཡོད་རེད། དེ་ནས་མངའ་རིས་ཀྱི་གྲྭ་རྒྱུན་ཡོང་ཁུངས་གཙོ་བོ་དེ་ད་ཡར་སྟོད་ཕྱོགས་ཀྱི་མངའ་རིས་སྐོར་གསུམ་ཟེར་ཡ་ཅིག་ལ་ཡོད་རེད། འོ་དེ་ཅིག་ཕྱོགས་ཀྱི་གྲྭ་རྒྱུན་ཡོང་ཁུངས་གཙོ་བོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་གཙོ་བོ་ཅིག་དེ། ང་ཚོ་མདོ་དབུས་ཁམས་གསུམ་ཆ་ཚང་གི་ད་དབུས་པའི་ཕྱོགས་དེ་གྲྭ་རྒྱུན་ཡོང་ཁུངས་དེ་ཁོ་རང་ཚོ་དམིགས་བསལ་གྱི་དེ་བྱས་ཏེ་གང་འགྲོ་འགྲོ་རེད་འདུག་བ། ཁོ་རང་ཚོ་ཐོབ་ཐང་འདྲ་པོ་ག་སུང་ན་ཡོད་བ་བྱས། དམིགས་བསལ་གྱི་འདི་རེད་ཟེར་ཡ་ཅིག་མེད་བ་བྱས། འོ་དེ་ད་ཕར་མཐའ་དེ་ཚོ་གི་ད་གྲྭ་རྒྱུན་ཡོང་ཁུངས་དེ་གཙོ་བོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ལྟ་རྩིས་ཀྱི་ཡིན་ན་ད་དེ་འདྲའི་འདྲ་བོ་རེད། ལགས་སོ་ལགས། ད་དེ་ནས་ང་ཚོ་ད་ལྟ་ལོ་གཅིག་ནང་ལོགས་ལ་ཡ་གཅིག་དགོན་པའི་བྱེད་སྒོ་འདྲ་བོ་ག་རེ་ག་རེ་ཆགས་ཡོད་ན། འོ་ད་དེ་བྱེད་སྒོ་འདྲ་པོ་དེ་ད་གལ་ཆེ་ཤོས་འདྲ་པོ་དེ་དེ་སློབ་གཉེར་རེད་བ། སློབ་གཉེར་གྱི་ཐོག་ལ་གལ་ཆེ་ཤོས་ང་ཚོ་གི་ད་ཆོས་ཐོག་ཟེར་ཡ་ཅིག་བརྩི་གི་རེད། ད་འདི་ཡིན་དམིགས་བསལ་གྱི་ད་ང་ཚོ་གྲོང་གསེབ་པ་འདྲ་ལབ་ཡིན་ན་འཛིན་རིམ་འདྲ་པོ་རེད། དེ་ཆོས་ཐོག་ཟེར་ཡ་དེ་ལ་ཆེ་ཁག་བཞི་དང་ཆུང་ཁག་བཞི་བརྒྱད་ཐམ་པ་ཚོགས་གི་རེད། ཆེ་ཁག་བཞི་དེ་ལ་ཟླ་བ་གཅིག་ཆེ་བ་ཁ་ཤས་ལ་ཟླ་བ་གཅིག་དང་ཞག་པོ་15། དེ་ཁ་ཤས་ཀྱི་ཟླ་བ་གཅིག་དང་ཞག་པོ་10། ཁ་ཅིག་ཟླ་བ་གཅིག་ཡོད་རེད། དེ་འདྲ་བྱས་ནས་ཆོས་ཐོག་ཆེ་ཁག་བཞི་ཡོད་རེད། བཞི་པོ་དེ་འདྲ་རེ་རེ་ནང་ལ་ད་གཙོ་བོ་ག་རེ་བྱེད་ཀྱི་རེད་ཟེར་བ་ཡིན་ན་དཔེ་ཆ་ལྟ་ཡ། བློ་ལ་ཟིན་ཡ། དཔེ་ཁྲིད་འགྲོ་ཡ། ཕར་ཚུར་ཞོགས་ཀའི་དགོང་དག་གཉིས་ཀ་རྩོད་པ་རྩོད་ཡ། གཙོ་བོ་དེ་གནང་དགོས་རེད། དེ་འདྲའི་གི་ཆོས་ཐོག་རེ་རེ་ནང་ལོགས་ལ་ཡང་དམིགས་བསལ་གྱི་མཛད་སྒོ་བསྐང་གསོ་ཆེན་མོ་ཟེར་ཉི་མ་གཉིས་ཚོགས་ཡ། སངས་རྒྱས་བྱང་སེམས་ཀྱི་བསྟོད་པ་དེ་འདྲའི་ཆོས་སྤྱོད་ཟེར་ནས་ཡོད་རེད། དེ་འདྲའི་གི་ཉི་མ་གཅིག་ཚོགས་ཡ། དེ་ནས་མངོན་རྟོགས་རྒྱན་དང་དབུ་མ་འཇུག་པའི་དེ་འདྲའི་གི་འདོན་ཡ། དེ་འདྲའི་གི་གྲྭ་པ་མང་ཚོགས་ནས་འདོན་ཡ། ཆོས་ཐོག་དེ་འདྲའི་གི་མཛད་རིམ་དམིགས་བསལ་གྱི་དེ་འདྲའི་གི་ཆོས་ཐོག་རེ་རེ་ནང་མཛད་རིམ་བཞི་བཞི་བཞི་ཡོད་རེད། དེ་ཆུང་ཁག་དེ་ཚོ་རེ་རེ་ནང་ནས་ཡང་དེ་རེ་ཁ་ཤས་ནང་ནས་ད་ལྟ་གང་མ་དེ་ནང་གི་བསྐང་གསོ་དེ་ཚོ་གཅིག་པ་ཡོད་རེད། ཡིན་ན་ཡང་འདོན་སྟངས་ཏོག་ཙམ་ཏོག་ཙམ་བསྡུས་བསྡུས་འདྲ་པོ་བྱས་ནས་འདོན་ཡ་དེ་འདྲའི་ཆགས་དགོས། ད་དོན་དུ་གཙོ་བོ་ག་རེ་ཆགས་དགོས་རེད་ཟེར་ནས། དུས་བཟང་དེ་ཚོ་ནང་ལོགས་ལ་གཙོ་བོ་དེ་བསླབ་པ་སློབ་གཉེར་བྱ་ཡ་རེད། གཞུང་བཀའ་པོད་ལྔ་ལ་དཔེ་ཁྲིད་འགྲོ་ཡ་ཡིན་ན་རེད། རྩོད་པ་རྩོད་ཡ་ཡིན་ན་རེད། ད་དེ་ནང་ལོགས་ལ་ཡང་ཅིག་དགེ་རྒན་དམིགས་བསལ་གདན་འདྲེན་ཞུས་ནས་ཅིག་བཤད་རེས་བཏང་ཡ་ལ་སོགས་པ་དེ་འདྲ་བྱས་ནས་དེ་གནང་དགོས། དེ་མ་འདུས་པའི་དུས་རྒྱུན་དུ་ལས་བྱས་པ་ཡིན་ན་དེ་དགོང་དག་མ་གཏོགས་ཡང་རྩོད་པ་ཡོད་མ་རེད། དགོང་དག་ཆུ་ཚོད་2་མ་གཏོགས་རྩོད་པ་ཡོད་མ་རེད། ད་ལྟ་ཆོས་ཐོག་དེ་འདྲའི་སྐབས་ད་ཞོགས་ཀའི་དགོང་དག་གཉིས་ཀ་བྱས་དེ་དམིགས་བསལ་གྱི་དཔེ་ཅིག་རྩོད་པ་རྩོད་ཡ་དེ་ཚོ་ཆ་ཚང་དེ་འདྲ་གྱི་གནང་དེ་འདྲ་གྱི་གནང་གི་རེད། དེ་ནས་སྒྲུབ་མཆོད་ཀྱི་སྐོར་འདྲ་པོ་བྱས་པ་ཡིན་ན་ད་རྗེ་རིན་པོ་ཆེ་གི་མཛད་ཆེན་བཞི་ཡི་ཡ་གྱལ་དུ་གྱུར་པའི་ལྷ་ལྡན་སྨོན་ལམ་ཆེན་མོ་དེ་ད་ང་ཚོ་འབྲས་སྤུངས་དང་དགའ་ལྡན་མཉམ་དུ་ཚོགས་བསྡད་ཀྱི་རེད། གཙོ་གཅིག་དེ་ཆགས་དགོས་རེད། དེ་གི་རྗེས་ལ་བོད་ཟླ་དང་པོའི་ཚེས་པ་22་ནས་ དགའ་ལྡན་སྒྲུབ་མཆོད་ཆེན་མོ་ཟེར་རྗེ་རིན་པོ་ཆེ་ཡང་མཛད་ཆེན་བཞི་ཡི་ནང་ཚན་གྱི་རེད། དེ་ཉི་མ་བཞི། ང་ཚོ་འཇིགས་བྱེད་ལྷ་13་གྱི་སྒོ་ནས་བདག་མདུན་ཕུར་གསུམ་སྒོ་ནས་སྒྲུབ་མཆོད་ཚོགས་ཀྱི་ཡོད་རེད། དེ་ནས་འདི་གི་རྗེས་28 29་ཉིན་དེ་ལ་ཁ་འཛིན་སོགས་ཚོགས་ཀྱི་ཡང་སྒྲུབ་མཆོད་ཚོགས་ཡ་ཡོད་རེད། དེ་ད་ལྟ་དེ་གཅིག་པ་གཅིག་རྐྱང་དེ་གཙོ་བོ་གཅིག་དེ་རེད། དེ་ནས་དེ་ད་ལྟ་དེ་བོད་ཟླ་9་པའི་ཚེས་པ་22་ལྷག་པ་དུས་ཆེན་ནང་ལོགས་ལ་ཡང་རབ་གནས་ཆེན་པོ་ཟེར་ནས་ཡང་ཉི་མ་གསུམ་གྱི་ཚོགས་གནང་གི། དཔལ་རྡོ་རྗེ་འཇིགས་བྱེད་ཀྱི་སྒོ་ནས་ཡང་གི་རབ་གནས་གནང་ཡ་དེ་འདྲ་བྱས་ནས་སྒྲུབ་མཆོད་ཉི་མ་གསུམ་གྱི་ཚོགས་གནང་གི་རེད། ད་གཙོ་བོ་གཅིག་དེ་རེད། ད་འདི་ལོ་གཅིག་གི་གཅིག་དེ་རེད། དགོན་པ་འདི་གི་ཐུན་མོང་མ་ཡིན་པའི་བྱེད་སྒོ་ནང་གསལ་ན་ག་རེ་ཡིན་ན་དེ་འདྲ་ཅིག་ཆགས་དགོས། ལགས་སོ་ལགས། ད་ཕྱི་ལོགས་ནས་མི་མང་དེ་འདྲ་ཅིག་དེ་ཡ་ཅིག་དགོན་པ་ལ་ཡ་ཅིག་ཕེབས་རྗེས་ད་དུས་ཚོད་དེ་འདྲ་ཅིག་ལ་ཡ་ནི་ང་ཚོ་དགའ་ལྡན་ཤར་རྩེ་ལ་ཡ་ཅིག་ཕེབས་ཐུབ་པ་ཡིན་ན་ཅིག་མཇལ་ཁ་ཅིག་དེའི་ཉིན་མོ་རེད། ཆོས་ཕྱོགས་དེ་འདྲའི་མཇལ་ཁ་ཡག་པོ་ཞིག་ཡོད་རེད་ཟེར་ཅིག་དེ་ག་འདྲ་རེད་ཆགས་ཡིན། འོ་ད་དེ་གལ་ཆེ་ཤོས་དེ་ད་ང་ཚོ་གི་དེ་འདྲའི་ཅིག་ག་ལ་དེ་རེད། ད་ད་ལྟ་འདི་བོད་ཟླ་དང་པོའི་ཚེས་པ་22་ནས་འགོ་བཙུགས་ནས་གསུམ་བཞི་ལྔ་བར་དུ་དགའ་ལྡན་སྒྲུབ་མཆོད་ཆེན་མོ། ད་ལྟ་དཔེ་མ་སྲིད་རྩ་ཆེན་པོ། ང་ཚོ་དེ་རྒན་པ་དེ་ཚོ་ལབ་སྲོལ་འདྲ་པོ་འདུག་སྐབས་དེ་དུས་ལ་དགའ་ལྡན་གླིང་ལ་སྐོར་ར་ཅིག་བརྒྱབ་ཐུབ་པ་ཡིན་ན་ཙ་ར་གི་གནས་སྐོར་འགྲོ་བ་དང་གཅིག་པ་རེ་ཆགས་ཀྱི་རེད་ཟེར། ང་ཚོ་མོན་གྷོ་འདི་གི་ད་ལྟ་ཡིན་པ་ཡིན་ན་གཞིས་ཆགས་ཀྱི་སྐབས་དེ་དུས་དཔེ་མ་སྲིད་མང་པོ་ཡོང་ཉེན་ཡོད་རེད། དེ་ང་ཚོ་སྐྱེ་དགུ་ཚལ་གྱི་མར་བྱང་རྩེ་གྲྭ་ཚང་ཡིན་ན་དཔལ་གསང་བ་འདུས་པ་གི་སྒོ་ནས་སྒྲུབ་མཆོད་ཚོགས་དགོས་རེད། ང་ཚོ་དཔལ་རྡོ་རྗེ་འཇིགས་བྱེད་ཀྱི་སྒོ་ནས་སྒྲུབ་མཆོད་ཚོགས་དགོས་རེད། དེ་དེ་བཞིན་ཞོག་ཁོག་ལ་ཁ་འཛིན་སོགས་སྒྲུབ་མཆོད་ཚོགས་ཟེར་ཏེ་ད་ཅིག་རྗེ་རིན་པོ་ཆེ་གི་མཛད་ཆེན་བཞི་ནང་ནས་ཅིག་ཆགས་བསྡད་རེད། དེ་དཔེ་མ་སྲིད་རྩ་ཆེན་པོ། ད་ཕྱི་ལོགས་ནས་ཅིག་དུས་ཚོད་དེ་དེ་ནང་ལ་ཕེབས་ཐུབ་ཡིན་ན་སྦྱིན་སྲེག་གནང་ཡ་དང་དཀྱིལ་འཁོར་མཇལ་ཡ་ལ་སོགས་པ་ཆ་ཚང་ཅིག་ཡོད་རེད། དེ་ཅིག་ཡོད་རེད། དེ་ནས་བོད་ཟླ་9་པ་གི་ཚེས་པ་22་ཉིན་ཀ་ལ་དེ་རེད་ལྷག་པ་དུས་ཆེན་རེ་བཏུང་ནས་ཡང་རབ་གནས་གཅིག་པ་གཅིག་རྐྱང་རེད་ཁོ་དེ་རེད། དེ་ད་ལྟ་དཀྱིལ་འཁོར་མཇལ་ཡ་ཡོད་རེད། ད་ལྟ་སྒྲུབ་མཆོད་ཚོ་ཆ་ཚང་དེ་ནང་གི་ཚོགས་དགོས་རེད། སྦྱིན་སྲེག་ཕུལ་དགོས་ཡོད་རེད། འོ་དེ་ཅིག་ཆགས་དགོས་རེད། དེ་ནས་ལྷ་ལྡན་སྨོན་ལམ་ཆེན་མོ་རེད། ལྷ་ལྡན་སྨོན་ལམ་ཆེན་མོ་ལ་ད་ང་ཚོ་སེ་འབྲས་གཉིས་མཛའ་མཛའ་དེ་དགའ་ལྡན་དང་དེ་རེད་འབྲས་སྤུངས་གཉིས་མཉམ་དུ་ཚོགས་དགོས་རེད། ལོ་གཅིག་ལ་ཡར་ཚོགས་གནང་དགོས་རེད། ལོ་གཅིག་ལ་མར་ཚོགས་གནང་དགོས་རེད། དེ་ནང་ལོགས་ནས་ཡང་གཅིག་དམིགས་བསལ་གྱི་15་མཆོད་པ་གཉིས་ཀ་དང་གཏོར་རྒྱལ་གྱི་མཇལ་ཁ་ལ་སོགས་པ་དེ་འདྲ་གི་ཡོད་རེད། ལགས་སོ་ལགས། དེ་ནས་ད་ད་ལྟ་དྲི་བ་མཐའ་མ་དེ་དེ་གཅིག་ཞུ་ཆོག་ཅེས། ད་ལྟ་ང་ཚོ་དགོན་པའི་ནང་ལོགས་ལ་ཡ་གཅིག་དཀའ་ངལ་འཕྲད་བཞིན་པ་བྱས། ད་མ་འོངས་པ་ལ་ཡ་གཅིག་དེ་དཀའ་ངལ་དེ་ད་ག་རང་འཕྲད་པ་དང་ཡང་དཀའ་ངལ་དེ་ཆེན་པོ་ཆགས་ས་རེད་བསམ་པ་དེ་འདྲའི་གི་དགོངས་པ་རེ་སྐྱེ་ཡི་བས། འོ་ད་དེ་ད་ན་དེ་དེ་རེད། སྔོན་མ་དང་པོ་འདི་སླེབས་དུས་དེ་དཀའ་ངལ་ཆེ་ཤོས་འདྲ་པོ་དེ་གྲྭ་པ་དང་ད་ག་དེ་ལས་ཀ་བྱེད་དགོས་ཡ་དཔལ་འབྱོར་གྱི་དཀའ་ངལ་དེ་རེད་འདུག་དང་པོ་དེ་དཔལ་འབྱོར་གྱི་དཀའ་ངལ་དེ་རེད། ད་གཞུག་མ་དེ་དཔལ་འབྱོར་དཀའ་ངལ་དེ་ཕར་མེད་ཡ་འདྲ་བསམ་དུས་བོད་ནས་གྲྭ་རྒྱུན་ཡག་པོ་སླེབས་ཡོད་རེད། དེ་གི་དཀའ་ངལ་ཟེར་མཁན་དམིགས་བསལ་འཕྲད་ཡོད་མ་རེད། ད་དེ་ནས་2008་ཚུན་ཆོད་ནས་ད་བོད་ཀྱི་སྲིད་བྱུས་ནང་པ་བོད་སྐད་ལ་དང་རུ་འགྲོ་དེ་འདྲ་བྱས་ནས་བོད་ནས་ཚུར་གསར་འབྱོར་ཕེབས་མཁན་ཉུང་རུ་བྱས། དེ་འདྲ་བྱས་སླེབས་ཡོང་དུས་ད་གྲྭ་རྒྱུན་ཡང་གསར་ཞུགས་ཀྱི་དེ་ཉུང་རུ་ཞེ་པོ་འགྲོ་ཚར་ཟེར། དེ་འདྲ་གི་ཉུང་རུ་འགྲོ་ནས་དེ་གི་དཀའ་ངལ་ཆེ་ཤོས་ཀྱི་དེ་དེ་རེད་ཡ། ད་ལྟ་དུས་དུ། ཡིན་ན་ད་མ་འོངས་པ་ལ་ཕལ་ཆེར་དེ་དཀའ་ངལ་དེ་མུ་མཐུད་ནས་ཆེ་རུ་མ་གཏོགས་ཆུང་རུ་འགྲོ་ས་མ་རེད་བསམ་བསམ་འདྲ་པོ་ཅིག་འདུག་ད་དེ་ཡིན་དེ་ཕར་གྱི་གནས་སྟངས་ལྟར་ནས་ད་ང་ཚོ་གཞིས་ཆགས་ཁག་ནས་གྲྭ་པ་བྱེད་མཁན་ཉུང་ཉུང་རེད་འདུག་ད་ད་ལྟ་ལོ་ཁ་ཤས་ཀྱི་ནང་ལོགས་ལ་ཧི་མ་ལ་ཡའི་རི་རྒྱུད་ཀྱི་སྤུ་གུ་དཔེ་མང་པོ་དེ་ཚུར་ཁྲིད་ནས་ཀྱི་སློབ་གཉེར་སྤྲད་ཡག་གི་དེ་གྲྭ་པ་བྱེད་ཡག་བྱུང་ཡོད་རེད། ད་མ་འོངས་པ་ལ་དེ་རིམ་པས་ཉུང་རུ་འགྲོ་ཡག་རེད་ཀྱང་དེ་བྱས་འོང་དུས་མ་འོངས་པ་ལ་ཅིག་དཀའ་ངལ་ཆེ་ཤོས་འདྲ་པོ་དེ་གྲྭ་ཚང་གང་ག་གཅིག་པ་རེད་དྲན་གྱི་འདུག་ད་དགོན་པ་གང་ག་གྲྭ་རྒྱུན་གསར་ཞུགས་བྱེད་ཡག་གི་ཅིག་དཀའ་ངལ་ཅིག་དེ་བྱས་དུས་དེ་སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་གི་བོད་ཀྱི་ཆོས་དང་རིག་གཞུང་གཙོ་བོ་འཛིན་སྐྱོང་བྱེད་མཁན་དགོན་སྡེ་ཁག་བཤད་གྲྭ་ཁག་ཡིན་གསུངས་ནས་རོ། ཡིན་ན་ད་བཤད་གྲྭ་ཁག་འདི་ཚོ་ནང་ལ་ཅིག་ང་ཚོ་བོད་པ་གི་རིགས་བོད་རིགས་ཀྱི་ད་ཅིག་ཡར་གསར་ཞུགས་ཉུང་རུ་ཉུང་རུ་འགྲོ། དེ་ཧི་མ་ལ་ཡའི་རི་རྒྱུད་ཀྱི་གསར་ཞུགས་དེ་ད་ལོ་རེ་ལོ་རེ་ཡང་དེང་སང་ཉུང་རུ་འགྲོ་གི་དེ་འགྲོ་འོང་དུས་མ་འོངས་པ་ལ་ཅིག་དཀའ་ངལ་ཆེ་ཤོས་འདྲ་པོ་དེ་དེ་འཕྲད་ས་རེད་བསམ་བསམ་ན་དེ་འདྲ་ཅིག་འདུག་ལགས་སོ། ཨ་ནི་རྒན་ལགས་ཀྱིས་ང་ཚོའི་ཕར་དུ་རྒན་ལགས་ལ་བཅར་འདྲི་དང་ལེན་གནང་རོགས་གནང་ཞུས་པ་ནང་བཞིན་རྒན་ལགས་ཀྱིས་དང་ལེན་ཡིན་དང་ཡིན་དུ་གསུངས་སོང་། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། ལགས་སོ། ད་དེ་རིང་ཡང་འདི་འདྲའི་ཤར་རྩེ་གྲྭ་ཚང་གི་ཅིག་ཞེ་དྲག་ད་ཧ་གོ་མ་འདི་ཡིན་ན་གང་གོ་བ་འདི་ཕར་ངོ་སྤྲོད་བྱས་ཡ་དེ་འདྲའི་གོ་སྐབས་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། གཟིགས་མང་ལྷན་རྒྱས། ཐེངས་འདིའི་ཡ་དགེ་བཤེས་ལྷ་རམས་པ་རྒན་ལུང་རིགས་ལྷག་པ་ལགས་དང་ལྷན་དུ་བཅར་འདྲི་དེ་ག་མཇུག་སྒྲིལ་བ་ཡིན། ང་ཚོ་རྗེས་ཀྱི་བཅར་འདྲི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ཁྱེད་རྣམ་པས་ཐེངས་འདིའི་བཅར་འདྲི་ལེ་ཚན་གསན་གཟིགས་གནང་བར་བཀའ་དྲིན་ཆེ།